འོ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་བརྙན་ཐུང་འདི་ག་རེ་རེད་ལབ་ན། ཨ་ནི་ཡེས། ཁ་སང་ངས་བརྙན་ཐུང་ཅིག་བླུགས་ཡོད་ར། དེ་ངེད་ཀྱི་དེ་ག་རེ་ཟ། ངའི་ཝའིཕ་གི་དེ་ཅིག་ལག་པ་གི་དེ་སྤུན་ཏོག་ལྷག་བྱས་མི་འདུག་འདྲ་མི་འདྲ་བཟོ་དགོས་རེད་ལབ་སོང་། ཨ་ནི་ངས་འདི་བླུགས་ཚར་རྗེས་ལ་ང་ལ་ཨོར་ཌར་སླེབས་སོང་། བེག་གསུམ་གྱི་ཨོར་ཌར་སླེབས་སོང་། ཨ་ནི་ངས་ག་རེ་ཟ། ངས་ཁོང་ཚོ་སྟོན་དགོས་ར། ཨ་ནི་ཁོང་ཚོ་གིཕ་རེབ་ག་འདྲ་བྱེད་ཀྱི་འདུག་འདྲ་འདྲ་བྱེད་མི་འདུག་ཁོང་ཚོ་དེ་ལྡི་ལི་སླེབས་ཡོད་ལབ་སོང་། ཕྱི་རྒྱལ་ནས་རེད་ཤག་གསུམ་ཆ། ཨ་ནི་ཉོ་མཁན་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ལབ་ཡིན། ཡ་ཨ་ནི་ངས་མུ་མཐུད་སྟོན་ནས་བྱེད་དགོས། ནང་འོང་ཨེ་འདྲ་དུག་ལོག་ལོས་ཡིན་པ་ངས་ཡ་བཙན་བྱུང་ཡིན། ཨ་ནི་འདི་ཁོང་ཚོ་འདི་མཉམ་དུ་ལ་འདི་ག་ཟེ་ཨེར་པོཌ་ག་ཅིག་ཀེས་ཡོད། ཨེར་པོཌ་ཀེས། འོ་འདི་ངས་མཉམ་དུ་བཙན་མི་ཤེས་པ་དེ་ཨེ་འདི་ཟེར་པ། ཨ་ནི་ཚང་མ་སེབ་སེབ་ཟེར་པ་ཀ་ལར་འགྲོ་འགྲོ། ཨ་ནི་སེ་ཀེན་འདི་འདི་རེད། སེ་ཀེན་འདི་བི་ངས་ཨེ་འདི་ཟེར་པ། འདི་བི་ཨེར་པོཌ་ག་ཅིག་ཀེས་རེད། ཨེར་པོཌ་ཀེས་དེ། ཨེ་འདི་ཌི་ཛའིན་ལོགས་ཀ་ལོགས་ཀ་ཟེར་པ་ངས་ཡ། འདི་རེད། སེ་ཀེན་འདི་བྱས། ཨ་ནི་ཐར་ཌི་དེ་འདི་རེད། བྷེ་ལེག་ཀ་ལར། བིའུ་ཊི། དེ་སྐོར་ལ་ངས་ཡག་པོ་ཞིག་བསྟན། ཐར་ཌི་བེག་འདི་རེད། འདི་ལ་ཡོད་པ་དེ། ཨེར་པོཌ། ནི་གིཕ་རེབ་བྱེད་རོགས། ཨ་ནི་ག་རེ་ཟ། ཨ་ནི་སང་ཉིན་སླེབས་ཡོད་ལབ་སོང་། ལོ། འདི་ལ་རེད། नहीं, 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 एक एक डालना है, एक एक। हाँ। अच्छा, अच्छा। पन्नी में कर दूं? देखो, वही है। देखो, उधर जाओ, उधर जाओ। GoPro. ऐसे बोलो, लाइक करो, शेयर करो, सब्सक्राइब करो। ये। 10 वाला नहीं था। ད་དེ་ང་ཚོ་འདུག་སེ་བྱས་ལུས་ཡོད་ཁ་ལེ་རེད། ཡ་པེ་ཀིང་བྱས་ལུས་གིཕ་ཏབ། लेदर का पैकेट भी अंदर ले गया छोटा सा, क्यों? वो नहीं ले जाना। वो यहाँ लगाओ, छोटा सा पीस अंदर। ཨ་ནི་ཉོ་མཁན་དེ་ཚོར་སྙིང་ཐག་པ་ཐུགས་རྗེ་ཆེ་ལབ་རོགས། ཨ་ནི་ང་ཚོ་ལ་འདི་ཆེ་བ་ཁ་ལོ་ར་རྒྱབ་སྐྱོར་བྱས་དེ་རེད་ཡ། ཨ་ནི་བེག་གསུམ་ཆ་དཔེ་སྙིང་རྗེ་མོ་རེད་འདུག་ཡ། འགྱོད་པ་སྐྱེ་གི་མ་རེད་ཡ། བྱས་ལ་ག་བ་འགྲོ་ན་ཁྱོད་ཚོ་ཡུས་བྱེད་ར། ཨ་ནི་སི་ཊའི་ལིཤ་དཔེ་ཚ་པོ་ཡོད་ད། དེ་གེ་རན་ཊི། अभी क्या रैप करेंगे इसको? नहीं यार। ले लो स्टार्ट, दोनों विराट कोहली। अरे क्या यार ये। ང་ཚོ་དེ་ཚོན་མདོག་དང་དེ་ཚོ་མི་འདྲ་དེ་ལ་ཉོ་ག་སླེབས་ཡ། དེ་དཔེ་ཡག་པོ་རེད་ཡ། ཁ་ཆེ་པ་སི་རེད་ཡ། དེབ་དང་། और यहाँ क्या क्या मिलता है? सब कुछ मिलता है। सब कुछ। स्टेशनरी का all item. Stationery all. आप आओ, होलसेल रेट लगाएगा। हाँ। बिल्कुल। होलसेल, हम भी होलसेल में। भाई, हाँ। यहाँ वो है क्या? वॉलपेपर मिलता है? कौन सा वॉलपेपर? चिपकाने वाला? हाँ। ठीक तो रहा। पेपर मिलेगा, डिजाइन का। हाँ, कितना का एक? दिखाओ तो, सारे डिजाइन। तो कितना लंबा है? अच्छा वाला देना। ད་དེ་ང་ཚོ་པེ་ཀིང་བྱེད་ས་ཡིན་པ། ཡ། ང་ཚོ་འདུག་རེད། དེ་ག་རེ་ཟ། ངེད་ཀྱི་བེག་ཨོར་ཌར་བྱེད་དགོས་དེ་བེག་ཁོ་ར་ལམ་སང་ཁོ་ར་སོལ་ཨའུཊ་ཆགས་སོང་། ཨ་ནི་ཁྱེད་ཚང་མ་ལ་རྒྱབ་སྐྱོར་བྱས་སྙིང་ཐག་པ་ཐུགས་རྗེ་ཆེ། ཨ་ཅག་གསུམ་དེ་ལ་ཡོ། སྙིང་ཐག་པ་ཐུགས་རྗེ་ཆེ་ལབ་རོགས། དངོས་གནས་ཁོ་ར་ཨེ་འདྲ་རྒྱབ་སྐྱོར་སྤྲད་རོགས། ཨ་ནི་ཡ། དཀའ་ལས་རྒྱག་གི་སེམས་ཤུགས་ལིག་ལས་ཤོག་དཀའ་ལས་དཀའ་ལས་ལས་དེ་རྒྱལ་ས་ཡོད་ཅེ་ལ་ཡ། ཁ་ལ་རྒྱབ་སྐྱོར་མ་རག་ན་ཡང་། འདི་ཚིག་དོ་ཁ་ལས་རེད། དཀའ་ལས་ལས་དེ་རྒྱབ་སྐྱོར་དཀའ་ལས་རྒྱག་ནི་མི་འདུག་རྒྱབ་སྐྱོར་མ་རག་ན་ཡང་སེམས་ཤུགས་ཆག་ཉེན་འགྲོ་བྱེད་ཀྱི་འདུག་ད་ད་ལྟ་འདི་ག་ལས་ལབ་ན་ཁ་སང་སྔོན་མ་ངེད་ཀྱིས་འདི་བྱས་ཡོད་ད། ངེད་ཀྱིས་ཁྱབ་བསྒྲགས་བཏོན་ཡོད་ར། མི་མང་པོ་ཅིག་ལ་འབྱོར་མེད་ཟེར་ཡོད། ད་ད་རེས་འགོ་ནས་བཏོན་ཡོད་ར། ད་འདི་དཀའ་ལས་ཞེ་པོ་རྒྱག་ནས་བྲིས་དགོས་རེད་ཡོད། ཉི་མ་15་དཀའ་ལས་རྒྱག་ནས་བྲིས་དགོས་རེད། ཉི་མ་15་བྱས་ཨ་ནི་འགྲོ་སོང་ཏིས་མང་པོ་འགྲོ་ཟེར་ར། ཨིན་ཝེསི་ཏིས་མང་པོ་འགྲོ་ཕྱིན་འདི་ག་ལ་ཡོད། ཨ་ནི་ཁྱེད་ཚོ་ཨིན་ཊ་རེསི་ཡོད་ན། ཨ་ནི་ཉོས་ན་འགྲིག་གི་རེད་ལབ་ཤོག་ཡོད་རེད་ལབ་ཤོག་ཨོར་ཌར། ད་ཉོ་མཁན་གཅིག་རེད། ད་ད་ག་ར་one piece ད་ག་ར་one piece རེད། That's it. མང་པོ་མང་པོ་བཟོས་ཡོད་མ་རེད། ག་ཅི་ལབ་ན་འདི་ཡོད་དཀའ་ལས་ཁག་པོ་འདུག་ར། བྲིས་དང་གཅིག་ཡོད་ར། མོ་གཅིག་བའི་གི་ཨེ་འདྲ་དཀའ་ལས་ཀྱི་ཉི་མ་15་ལྷག་འགོར་སོང་མི་འདུག་ དུས་ཚོད་དང་ག་རེ་ནས་བྱེད་དགོས་ར། ང་ཚོ་ཨིན་ཝེསི་དཔེ་མང་པོ་བྱས་ཡིན། ཨ་ནི་འདི་ཚང་མ་ཨའི་ཌི་ཡ་ཅིག་ཡོད་ར། ང་རང་གིས་བེད་སྤྱོད་བྱས་ཡིན་པ་ཨེ་འདྲ་ཨེ་འདྲ་བྱེད་དགོས་ར། འདི་འདྲ་བྱས་ན་མི་འདི་ཚོ་གྲིམ་ས་རེད་ལབ་ཡོད་ར། འོན་ཏེ་ཨ་ནི་ཁྱོད་ཚོ་སྣང་བ་འགྲོ་ན་བུ་ཡ་རབས་ལ་འབྲེལ་བ་ཐད་ཀར་བྱེད་རོགས་བྱེད་ལབ་ར། འདི་ཡིན་ཏེ། ཟེར་གི་འདུག་ཁོང་ཚོ། ད་འདི་འདིར་ད་འདི་ཝོལ་པོ་སི་ཊར་ལས་ར་ལག་པ་གི་པེན་ཊིང་པེན་ཊི་བྱེད་ཀྱི་ཡོད། ཉི་མ་15་དཀའ་ལས་བརྒྱབ་ནས་ཁྱོད་ཚོ་ཀློ་ཛ་ཨབ་ཀློ་ཛ་ཨབ་ཏིས་སྟོན་ད། ཟེར་དུ་ར། འོ་འདི་ལྟ་ད། ཆེ་ལོས་མི་ཊར་1་དང་ལེན་ཐི་མི་འདུག་མི་ཊར་1་དང་ཕྱེད་ཀ་ཡོད་རེད་ཡ། མི་ཊར་1་དང་ཕྱེད་ཀ་ཡོད་རེད། ཨ་ནི་འདི་ག་རེ་ཟ། ཝིཌ་ཐི་འདི་ད་ཁྱོད་ཚོ་མཐོང་གི་འདུག་ཨ། ཝིཌ་ཕྱེད་ཀ་ལས་ཏོག་ཙམ་མང་ཡོད་ས་རེད་ཡ། མི་ཊར་ལྟ་དུ་ར། མི་ཊར་1་ལ་འདི་ག་སླེབས་ཡོད་ང་ཚོ། ཕྱེད་ཀ་ལས་ཏོག་ཙམ་མང་འདུག་ད་ཁྱོད་ཚོ་བསམ་བློ་ཨི་མེ་ཇིན་བྱེད་རོགས། ཨ་ནི་ལེན་ཐི་འདི་ག་ཚོད་ལ་སོ་མི་ཊར་1་དང་ཕྱེད་ཀ། ཝིཌ་ཐི་འདི་མི་ཊར་ཕྱེད་ཀ་ལས་ཏོག་ཙམ་མང་འདུག་ར། འོ་འདི་ཁྱོད་ཚོ་ལྟ་དུ་ར། འོ་དེ་ལ་ཡོད་སྙིང་རྗེ་མོ་རེད་ཡ། ཨ་ནི་ཁྱོད་ཚོ་ཉོ་སྙིང་བྲོ་ན་ཀོ་མེན་ཊི་བྱེད་རོགས་བྱེད་རོགས། ད་དེ་ང་ཚོ་གསར་གཏོད་ག་རེ་བྱེད་ཡོད་ལབ་ན། དེ་རྗེས་མ་མ་འོངས་པ་ཕིའུ་ཅར་ལ། གོང་ས་མཆོག་ང་ཚོ་པོ་ཏ་ལ་གི་ཐུ་རུ་མཇལ་རེད་ལས་བྱོས། འོ་འདི་ད་འོ་འདི་གཞི་བཞག་ནས་བྲིས་དགོས་རེད། ཨ་ནི་སྣང་བ་འགྲོ་ན་ཨོ་ཌར་མགྱོགས་པོ་བྱེད་རོགས་བྱེད། ག་ཅི་ལབ་ན་ང་ལ་སྐད་ཆ་དྲི་མཁན་མང་པོ་སླེབས་སོང་། མང་ཆེ་ད་འདིར་བཞག་དགོང་ཡ་དགོང་ལ་ཧང་སང་ནས་བྲོས་འགྲོ་མཁན་རྐྱང་རྐྱང་རེད་རོ། སེམས་ལ་སྐད་ཆ་དྲི་མཁན་མང་པོ་སླེབས་སོང་། ཨ་ནི་མང་ཆེ་ཨེ་ཕོར་ཌི་བྱེད་ཐུབ་མ་སོང་། ཨ་ནི་ད་ག་ཁ་ཡ་མར་ཉན་ཆོག་ཁོང་ཚོ་བསམ་པ་ད་ཤུ་གུ་ལ་བྲིས་དགོས་ཅི་དགོས་ར་ནམ་རྒྱུན་ནས་གོང་ཁྱོད་འདི་ཁོ་ར་ལ་སྒོར་མོ་2000་འགྲོ་ཟ་མ་བཏང་རོགས། འདི་ཁོ་ར་རས་ཆ་དང་ཨ་ནི་ག་ལེགས་རེད། རས་ཆ་བྱས་ཨ་ནི་ཚོན་མདོག་དང་འདི་ཚོ་ཉོས་པིར་དང་ཚང་མ་ཉོ་རྒྱུ་ལ་སྒོར་མོ་2000་ལྷག་འགྲོ་ཟེར་རོགས། འདི་མཉམ་དུ་ཉི་མ་15་དཀའ་ལས་ཡོད་རོགས། འོ་འདི་ད་ཁྱོད་ཚོ་བསམ་བློ་བཏང་རོགས། ཁ་ཤས་དེ་སྙིང་རྗེ་མོ་ལག་ལ་སྒོར་མོ་500་འགྲོ་ཡོད། ཨེ་འགྲོ་ལག་ལ་ད་ཁོ་ཚོ་ད་ག་ཆོག་ད་སྙིང་རྗེ་མགོ་མ་ཚོས་རོགས། ཁ་ཡ་མ་རེད་སྙིང་རྗེ། ཁོ་ཚོ་བསམ་པ་ད་ད་པོ་སི་ཊར་ཡང་ཤུ་གུ་ཞིག་རེད་དྲན་ཟེར་རོགས། འདི་མར་ད་ཤུ་གུ་མ་རེད་རས་ཆ་རེད། ཨ་ནི་ཝ་ཤེ་བལ་རེད་བིལ་ཀུལ་ཡོད་ཝ་ཤེ་བལ་རེད། ཨ་ནི་ནང་ལ་བྱང་ག་ལ་དཀར་ཟེར་རོགས། ཨེ་འདྲ་མཛེས་པོ་མཐོང་གི་འདི་ངས་mark my words། ཨ་ནི་འདི་ལི་མི་ཊེཌ་པིས་རེད། Limited piece means only one piece རེད། གལ་སྲིད་ཁྱོད་ཚོ་ཉོ་ན་ཡོད་རེད་ལབ་ཡ་ཡིན། མགྱོགས་པོ་རྫོགས་སྲིད་ཀྱི་རེད། ཨ་ནི་གལ་སྲིད་ཉོ་སྙིང་བྲོ་ན་ཐད་ཀར་འབྲེལ་བ་བྱེད་རོགས་བྱེད་ལབ་ཡ་ཡིན། ད་རིང་བརྙན་ཐུང་ད་ག་ཙམ་ཡིན་རོགས། འདི། སྟབས་ཚིགས་ག་འདྲ་རྒྱག་རྒྱག་ཡོད་ད་བེད། རེད་ད་དེ་ཚོ་སེམས་ཁྲལ་སྐོར་དགོས་མ་རེད། བེད་ཁོ་ར་རས་ཆ་ཀོ་ལི་ཊི་འདིར་བསྡད། རས་ཆ་ཀོ་ལི་ཊི་དཔེ་ཡག་པོ་ཡོད་གི་བྱས། ཨ་ནི་རི་མོ་ཁྱེད་ཚོ་མཐོང་སོང་། རི་མོ་དཔེ་མཛེས་པོ་བྱེད་རོགས། དཀའ་ལས་ལྷེམ་ཐག་རྒྱན་བྲིས་གི་ཉི་མ་15་སྐོར་ཡིན་ལ་ས་སོ། ཡང་སེ་ཡང་སེ་ལབ་དགོས་རྒྱུ་མཚན་དེ་ག་རེ་ཡིན་ལབ་ན་ཁ་ཤས་མགོ་ཚོས་མི་འདུག་སྙིང་རྗེ་ཀར་ཊུན་འདྲ་རེད་དྲན་གྱི་ཡོད་ཟེར་ར། ག་རེ་དགོས་ཟེར་ངེད་ཀྱིས་དཀའ་ལས་རྒྱག་རྒྱུ་ཆ་ཚང་ངས་འདི་བཞག་དགོས་ར་བ། བརྙན་ཆུང་ཆུང་ཞིག་བཞག་བརྙན་ཆུང་ཆུང་ཞིག་བཞག་ཁྱེད་ཚོ་གཟིགས་དང་ར་བ། ཉི་མ་15་ལྷག་འགོར་སོང་། ཨ་ནི་ཨི་མེ་ཇིན་བྱེད་ར། འདི་ག་ཚོད་ཝོར་ཐི་བྱེད་དགོས་རེད་ཡ་ཨི་མེ་ཇིན་བྱེད། ཨ་ནི་ངའི་བརྙན་ཐུང་ད་ག་ཙམ་ཡིན། ཨ་ནི་གལ་སྲིད་ཁྱེད་ཚོ་དགོས་ཡོད་ན་ཡ་བུ་ཡ་རབས་ལ་ཐད་ཀར་འབྲེལ་བ་བྱེད་རོགས་བྱེད་ལབ་ཡིན། ད་རིང་བརྙན་ཐུང་ད་ག་ཙམ་ཡིན། ཨ་ནི་ངས་ཅིག་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ་དགོས་ནི་ལབ་ཡིན། ཨ་ནི་མ་ཉོ་མཁན་དེ་ཚོ་ལ་ལབ་ཡོད་དོ་ལོ། ཚང་མ་ལ་ཐུགས་རྗེ་ཆེ་ལབ་ཡིན་དོ་ལོ། ཡ་གལ་སྲིད་ཉོ་མ་ཐུབ་ར་ཡ་སེམས་ཤུགས་ཆག་ཡ་ཅིག་འདྲ་མ་རེད་དོ་ལོ། གལ་སྲིད་ཉོ་མཁན་ཡིན་ན་ད་འདི་བུ་ཡ་རབས་བི་ཛི་ནེས་མེན་རེད་ད། ཉོ་མཁན་ཁྲོད་ན་ཡོད་ད་དེ། རེ་ཌི་ཡོད་བེད་ཁོ་ར་ཡ། དེ། རེ་མེད་རྒྱུ་ཡ། རེ་མེད་རྒྱུ་ལ་ད་ཨར་ཚ་རེད་ཟེར་བ། ད་འདི་དངོས་གནས་ཁོ་ར་ཁྱི་ཆུ་ཆུ་དེ་ཁྱོད་ཚོ་ཁྱི་བདེ་བོ་ཡོད་རེད་ད། ད་ནི་ཕོལ་ཌིང་བྱེད་ས། དེ། ད་རུང་ཁོ་ཚོ་པྲོབ་ལེམ་གོ་ཡོད་མ་རེད་དེ། དེ། རི་མོ་ལ། ད་ད་ལྟ་འདི་ག་ལ་ཁྱོད་ཚོ་རྗེས་ལ་ཉོས་ཚར་རྗེས་ལ་ཁྱོད་རང་ཚོ་ཕྲེམ་ལོགས་ཀ་བྱེད་ཡོད་རེད་ཡ། ཕྲེམ་བྱེད་ན་ད་ད་དུང་དེ་འདི་ལས་སྙིང་རྗེ་བྱེད་མི་འདུག་ཕྲེམ་བྱེད་ར་ཊི་ཝི་རུམ་ལ་བཞག་ད་ཨ་མ་ཡོད་སྙིང་རྗེ་མོ། འོ་འདི་ལན་ད། ད་ད་ག་ཙམ་ཡིན་བརྙན་ཐུང་ཡོད། ཨ་ནི་ཚང་མ་ལོ་གཟིགས་པ་དེ་སྙིང་ཐག་པ་ཐུགས་རྗེ་ཆེ། ཚེ་རིང་ཚང་མ།